ཐོག་མ་ཡིན་གྱི་འཚམས་འདྲི་ཞུ་བ་དང་སྦྲགས་ནས། ད་དེ་རིང་ང་ཚོ་བོད་ཡིག་འཛིན་གྲྭ་བཞི་པའི་བོད་ཡིག་ཉིན་གཉིས་པ་དེ་ཆགས་བསྡད་ར། ད་ཉིན་གཉིས་པ་དེ་ཁ་སང་དེ་སྤྲོད་ད་ག་རེ་གོང་ས་མཆོག་གི་བཀའ་སློབ་དེ་སྤྲོད་བསྡད་ར། ད་གོང་ས་མཆོག་གི་བཀའ་སློབ། ཐོག་མར་འཚམས་འདྲི་ཞུ་བ་དང་སྦྲགས་ནས། ད་དེ་རིང་ང་ཚོ་བོད་ཡིག་འཛིན་གྲྭ་བཞི་པའི་བོད་ཡིག་ཉིན་གཉིས་པ་དེ་ཆགས་བསྡད་ར། ད་འཛིན་གྲྭ་བཞི་པའི་བོད་ཡིག་དེ་ཁ་སང་ག་རེ་འགྲོ་བསྡད་རེད་ཟེར་ན་གོང་ས་མཆོག་གི་བཀའ་སློབ། ད་གོང་ས་མཆོག་གི་བཀའ་སློབ། གོང་ས་མཆོག་གི་བཀའ་སློབ་དེ་ཁ་སང་དེ་ང་ཚོ་དེ་ཕྱེད་ཀ་འགྲོ་ཚར་ར། ད་དེ་རིང་འདི་མ་ག་རེ་ཟེར་ན། ཁ་སང་དེ་ཡ་རབས་དེ་ག་བ་ལ་དཔེ་བཞག་སོང་། ང་ཚོ་སྡོང་པོ་གཅིག་ལ་དཔེ་བཞག་སོང་། འོ་འདི་ག་རེ་ཟེར་ན་དེ་སྙན་ངག་ལམ་ནས་ག་རེ་བསྟན་དགོས་རེད་ཟེར་ན། ཡ་རབས་དང་སྡོང་པོ་གཉིས་དེ་དཔེ་ཅན་དང་དཔེ་བསྟན་དགོས་ར། དཔེར་ན་ང་ཚོ་དེ། དཔེ་ཅན། དཔེ་ཅན་དང་དཔེ། ང་ཚོ་དཔེ་དང་དཔེ་ཅན་ལབ་ཡ། འོ་སྙན་ངག་ཁོ་རང་ལེའུ་གཉིས་པ་ནི་ག་རེ་དཔེ་དང་དཔེ་ཅན་དང་ནི། གཟུགས་རྒྱན། གཟུགས་རྒྱན་དེ་ལ་སོགས་པ་བསྟན་གི་ར། ད་དཔེ་ཅན། དཔེ་ཅན་ཟེར་ནས་དཔེ་དེ། ཨ་ནི་ཁོ་རང་ག་རུ་ཅིག་སྦྱར་ཡོད་མེད་ད་དོན་དེ་ང་ཚོ་ག་རེ་དོན་དེ་ལབ་པ་ར། དཔེ་དེ་ཨ་ནི་འབྱུང་ས་དེ་ག་རེ་དོན་དེ་ག་རེ། ཡ་རབས། ཡ་རབས་ག་རེ་ཡ་རབས་དེ་དཔེ་ཅན་ཆགས་བསྡད་ར། ཨ་ནི་ག་རེ་དཔེ་དེ་ག་རེ་ཆགས་བསྡད་རེད་སྡོང་པོ། ད་ང་ཚོ་ཤིང་སྡོང་ནི་མ་ཚོ་སྡོང་པོ་དེ་ག་རེ། ནི་ང་ཚོ་དཔེ་ཆགས་བསྡད་ར། དཔེར་ན་ང་ཚོ་ག་རེ། གལ་སྲིད་མིའི་རྒྱུད་ལ་དེ་ཡ་རབས་བཟང་པོ་དང་ཡ་རབས་བཟང་སྤྱོད་དེ་མེད་པ་ཡིན་ན་ཡང་ག་རེ། ཨ་ནི་ཤེས་ཡོན་སློབ་སྦྱོང་དང་ཨ་ནི་ཤེས་ཡོན་ག་རེ་འཇོན་ཐང་དང་། ཨ་ནི་མི་བཟང་པོ་དང་དེ་ནི་ག་ཚོད་ཡོད་པ་ཡིན་ན་ཡང་ག་རེ། ཨ་ནི་ཁོ་རང་མིའི་གྲལ་ལ་མ་ཚུད་པ་དང་། ཨ་ནི་ཁོ་རང་ག་རེ་ཅིག་དབང་པོ་སྐྱོན་ཅན་འདྲ་བོ་ཅིག་འོ་དེ་འདྲ་ཆགས་བསྡད་ར། འོ་དེ་འདྲ་ཞིག་རེད། དཔེར་ན་ག་རེ། ཨ་ནི་དཔེར་ན་ཤིང་གི་སྡོང་པོ་ཅིག་ཤིང་གི་སྡོང་པོ་རྩ་བ་དེ་ཁོ་རང་ག་རེ་ཡག་པོ་བརྟན་པོ་ཅིག་དང་གཞི་བཟུང་ས་ཞིག་མེད་པ་ཡིན་ན། འབུ་རྩ་བ་དེ་ག་རེ་ང་ཚོ་འབུ་ཡིས་ཟ་བ་ལ་སོགས་པ་དང་། ཨ་ནི་རྩ་བ་དེ་རུལ་བ་ལ་སོགས་པ་དེ་ཚོ་བྱུང་ན་ཡང་ག་རེ། ཨ་ནི་གང་ལ་ཅིག་འབྲས་བུ་ཕུན་སུམ་ཚོགས་པ་མ་ལྟ་ཡ་དང་ལོ་མ་དང་ཨ་ནི་ཡལ་ག་ཚང་མ་སྐམ་འགྲོ་ཡ་དེ་ནི་ཡོང་གི་འདུག་འོ་དཔེ་དེ་འདྲ་ཞིག་རེད། འདི་འཇོན་ཐང་དེ་ག་ལ་དཔེ་ཆགས་རེད། ཨ་ནི་ང་ཚོ་ཡལ་ག་ལ་དཔེ་ཆགས་སོང་། འོ་དེ་ག་རེ། དཔེ་ཅན་དཔེ་དེ་ཆགས་རེད་ར། ཡ་རབས་དེ་ག་རེ། ཡ་རབས་དང་འཇོན་ཐང་། འཇོན་ཐང་འམ་ག་རེ། ཤེས་ཡོན། འོ་དེ་དཔེ་ཅན། དཔེ་ཅན་དེ་ཆགས་སོང་། དཔེ་ཅན་དེ་སྦྱར་ནས་དཔེ་དེ་ག་རེ་སྡོང་པོ་དང་ཡལ་ག་ཡལ་ག་འབྲས་བུ་ཕུན་སུམ་ཚོགས་པ། འོ་དེ་ག་རེ་དཔེ། དཔེར་ན་ང་ཚོ་ཤིང་སྡོང་དེ་ག་རེ། ཤིང་སྡོང་དེ་ཡལ་ག་ཁོ་རང་རྩ་བ་སྡོང་པོ་ཡག་པོ་མེད་པ་ཡིན་ན། ཨ་ནི་ཁོ་རང་ག་རེ་ཡལ་ག་དང་འབྲས་བུ་ཕུན་སུམ་ཚོགས་པ་ཁོ་རང་ག་རེ། ད་ཡ་ད་དེ་ཚོ་ཡོང་དགོས་ར་ཡོང་དགོས་ར། འོ་དེ་གི་ཚང་མ་ཡག་པོ་ཁོ་རང་ག་རེ་སྐྱེ་མི་འདུག་ཟེར་ན་འོ་དེ་དཔེ་དང་དཔེ་ཅན་འོ་དེ་ལ་དཔེ་སྦྱར་ད། གོང་ས་ག་རེ་གོང་ས་མཆོག་གི་བཀའ་སློབ་དེ་འདྲ་དེ་འདུག་ད་ཁ་སང་དེ་མཚམས་དེ་མ་གོ་རང་ག་རེ། ཁ་སང་མཚམས་ང་ཚོ་འདི་མ་འདུག་རྩ་བ་སྡོང་པོ་དེ་ཡ་རབས་ཀྱི་སྤྱོད་པ་ཞིག་གིས་གཞི་ཟིན་མ་ཐུབ་ན་ལ་ཟེར། རྩ་བའི་སྡོང་པོ། ད་རྩ་བའི་སྡོང་པོ། དཔེར་ན་ང་ཚོ་ཤིང་སྡོང་ལ་དཔེ་བཞག་ར། ཤིང་སྡོང་ལ་དཔེ་བཞག་ན་ག་རེ། ཤིང་སྡོང་གི་རྩ་བའི་རྩ་བ་དེ་ག་རེ་ཆགས་འདུག་ང་ཚོ་སྡོང་པོ་ཆགས་འདུག་ར། སྡོང་པོ་འདི་ག་རེ། ང་ཚོ་དཔེ་ཅན་ག་རེ་ཡ་རབས་འོ་དེ་ལ་དཔེ་བྱེད་གི་ར། ག་རེ། དཔེར་ན་ང་ཚོ་འདི་ལ་ཤིང་སྡོང་གི་རྩ་བ་དེ་ག་རེ། ཨ་ནི་སྡོང་པོ་དེ་ཁོ་རང་ཡག་པོ་ཞིག་གཞི་ཞིག་ག་རེ། གཞི་བརྟན་པོ་ཅིག་མེད་པ་ཡིན་ན། ཨ་ནི་ག་རེ། ཡལ་ག་དང་འབྲས་བུ་ཕུན་སུམ་ཚོགས་པོ་ད་ཡོང་མ་ར་དཔེ། འོ་དཔེ་འདི་ནང་བཞིན། ཨ་ནི་དཔེ་ཅན་ལ་དོན་དུ་ག་རེ་བྱ་དགོས་རེད། ང་ཚོའི་རྒྱུད་ལ་ཡ་རབས་བཟང་སྤྱོད། ཨ་ནི་མི་ག་རེ་མཁས་བཙུན་བཟང་གསུམ་ལ་སོགས་པ་དེ་ཚོ་ག་རེ་རྒྱུད་ལ་ཡག་པོ་མི་ལྡན་པ་ཡིན་ན། ཨ་ནི་ང་ཚོའི་རྒྱུད་ལ་འཇོན་ཐང་དང་། ཨ་ནི་ཤེས་ཡོན་དང་། ཨ་ནི་མིའི་རྒྱུད་ལ་ཅིག་བཟང་སྤྱོད་ག་ཚོད་མོ་ག་ཚོད་ཡོད་ན་ཡང་ག་རེ། ཨ་ནི་གཞན་ལ་ཕན་ཐོགས་ཡོད་མ་རེད། ཨ་ནི་ཁོའི་རྒྱུད་ལ་ང་ཚོས་ཅིག་ག་རེ། ལྷག་བསམ་འགྲོ་བརྗོད་ར། འོ་དེ་མེད་པ་ནི་མི་དེ་ག་རེ་ཚར་དོ། མི་དེ་ལ་ག་ཚོད་ཅིག་ག་ཚོད་མོ་ག་ཚོད་ཡོན་ཏན་ག་ཚོད་ཡོད་ན་ཡང་མི་ལ་གཞན་ལ་ཕན་ཐོགས་མ་ཐུབ་ཡ། འོ་དཔེ་དེ་ནང་བཞིན་ཆགས་འགྲོ་གི་རེད་ལབ་ར། རྩ་བ་སྡོང་པོ་ལྟ་བུ་དེ་ཡ་རབས་ཀྱི་སྤྱོད་པ་ཞིག་གིས་གཞི་ཟིན་མ་ཐུབ་ན། གཞི་ཟིན་མ་ཐུབ་ཙམ་ཚེ་རྩ་བའི་སྡོང་པོ་དེ་ཤིང་གི་སྡོང་པོ་དེ་ཨ་ནི་ང་ཚོ་ཡ་རབས་ཀྱི་སྤྱོད་པ་བརྗོད་ར། ང་ཚོའི་རྒྱུད་ལ་ཡ་རབས་ཀྱི་སྤྱོད་པ་དེ་གིས་ག་རེ། འོ་གཞི་ཟིན་མ་ཐུབ་པ་ནི་ག་རེ། གཞི་ཟིན་མ་ཐུབ་ན་ཟེར་ན་ག་རེ། དེ་སྐབས་སུ་དེ་ག་རེ་ལབ་པ་རེད་ཟེར་ན། ང་ཚོས་གཞི་ཟིན་མ་ཐུབ་ན་ཟེར་ན། དཔེར་ན་ང་ཚོ་རྒྱུད་ལ་ཟིན་པ་ཟིན་པ་ཟེར་ན་ཅི་ལ་ག་རེ། ང་ཚོ་གཅིག་གྲོགས་གཅིག་ཏུ་སོང་བ་འདུག་ཡ། དཔེར་ན་ང་ཚོ་རྒྱུད་ལ། ང་ཚོའི་རྒྱུད་ལ་ཤེས་བྱ་ཡོན་ཏན་ཡོད་ཀྱིན་ཡོད་ཀྱིན། ཨ་ནི་ག་རེ་མིའི་རྒྱུད་ལ་ཅིག་ལྷག་བསམ་བཟང་པོ་དང་ཡ་རབས་བཟང་སྤྱོད་ཅིག་ཡོད་པ་ཡིན་ན། ཨ་ནི་འདིའི་མཉམ་དུ་ག་རེ། འདིའི་མཉམ་དུ་ག་རེ་ཟིན་དགོས་རེད། ཨ་ནི་འདིའི་མཉམ་དུ་ག་རེ་ཤེས་བྱ་ཡོན་ཏན་དང་། ཨ་ནི་མིའི་རྒྱུད་ལ་ཅིག་མཁས་བཙུན་བཟང་གསུམ་གྱི་ཡོན་ཏན་ལ་སོགས་པ་འོ་འདི་ཚོ་ཡང་མཉམ་དུ་དགོས་ར། འོ་འདི་ལ་གཞི་ཟིན་མ་ཐུབ་ན། དཔེར་ན་སྐད་ར་ག་རེ། ཁྱོད་རྒྱུད་ལ་ཨ་ནི་ཡ་རབས་བཟང་སྤྱོད་དང་ཡ་རབས་བཟང་སྤྱོད་དང་མཉམ་དུ་ག་རེ། ཨ་ནི་ཤེས་བྱ་ཡོན་ཏན་དང་ཨ་ནི་འཇོན་ཐང་དང་མཁས་བཙུན་བཟང་གསུམ་གྱི་ཡོན་ཏན་དེ་ཚོ་མེད་པ་ཡིན་ན། འོ་འདི་ལ་བ་ར་གཞི་འདི་ཟིན་མ་ཐུབ་ཟེར་ན། གལ་སྲིད་རྒྱུད་ལ་མེད་པ་ཡིན་ན་ལ་བ་ར། དེ་ཡི་གཞི་ཟིན་མ་ཐུབ་ཡ་རབས་བཟང་སྤྱོད་ཀྱི། ཡ་རབས་བཟང་སྤྱོད་རྒྱུད་ལ་མེད་པ་ཡིན་ན་ཤེས་བྱ་ཡོན་ཏན་ག་ཚོད་ཡོད་པ་ཡིན་ན་ཡང་ལ་བ་ར། འོ་འདི་ལ་བ་ར་གཞི་ཟིན་མ་ཐུབ་ན། ཨ་ནི་ཤེས་ཡོན་བཀྲག་མདངས། ཤེས་ཡོན་བཀྲག་མདངས་ཕུན་སུམ་ཚོགས་པ་གང་འདྲ་ཞིག་ཡོད་ཀྱང་སྡུག་ཡིན་དང་སྨན་ཡིན་ ཤེས་པ་དཀའ། ད་ཤེས་ཡོན་བཀྲག་མདངས་ཟེར་ག་རེ། ང་ཚོས་ཤེས་ཡོན་བཀྲག་མདངས་ཟེར་ལ། ཤེས་ཡོན་ཟེར་ཁ་སང་ང་ཚོ་འགྲོ་བ་ན་ཞིག་རེད། ཤེས་བྱ་དང་ཡོན་ཏན། ཤེས་བྱ་དང་ཡོན་ཏན་ནི་ག་རེ་ཤེས་ཡོན་རེད་ར། ཤེས་བྱའམ་ཤེས་བྱ་ཟེར་ག་རེ་ང་ཚོས་ཡོད་ཚད་ཚང་མ་ཤེས་བྱ་ལ་གོ་ར། ཡོན་ཏན་ཟེར་ན་ང་ཚོའི་རྒྱུད་ལ་དཔེར་ན། ཡོན་ཏན། ང་ཚོའི་རྒྱུད་ལ་ཡོན་ཏན་ག་རེ་དཔེར་ན་མི་རྒྱུད་ལ་དཔེར་ན་ག་རེ་ཆུང་ཆུང་ཨ་མ་སྐྱེས་དུས་ནས་ཁོ་རང་ང་ཚོའི་རྒྱུད་ལ་ཡོན་ཏན་དེ་འདི་འདྲ་ཡོད་དེ་ར། དཔེར་ན་ང་ཚོ་ག་རེ། ང་ཚོའི་རྒྱུད་ལ་ཅིག་ནོ་ལེཇ་དང་ཨེ་ཇུ་ཀེ་ཤན་རེད་ཡ། ནོ་ལེཇ་དང་ཨེ་ཇུ་ཀེ་ཤན་འོ་འདི་གཉིས་ཁྱད་པར་ག་རེ་རེད། དཔེར་ན་ང་ཚོའི་ནོ་ལེཇ་ལ་ག་ལབ་རེད། ནོ་ལེཇ་ལ་ཡང་སོ་སོ་ཅིག་བེད་སྤྱོད་བྱས་ནས་དཀའ་ལས་བརྒྱབ་ནས་ཁོ་རང་སྦྱང་ཡ་དེ་ལའང་འདི་འདྲ་ག་རེ། འོ་འདི་ལ་ག་རེ་ཡོད་པ་དང་། ཤེས་བྱ་འགྲོ་ཅིག་འདི་འདྲ་ཞིག་ར། ནོ་ལེཇ་ཟེར་ན་ག་རེ་ང་ཚོ་འབད་བརྩོན་བྱས་དཀའ་ལས་བརྒྱབ་རྗེས་མ་མཁས་པ་ཆགས་ཡ་ལ་འདི་འདྲ་ག་རེ། ཨ་ནི་མི་ནོ་ལེཇ་བ་ནོ་ལེཇ་མི་འདི་ནོ་ལེཇ་ཞུ་འདི་ལ་ཡ། སོ་སོ་དཀའ་ལས་བརྒྱབ་ནས་འབད་བརྩོན་བྱས་ནས་སྦྱང་ཡ་དེ་ག་རེ། ཨ་ནི་འདི་འདི་ཆགས་བསྡད་ར། ག་རེ། ཨ་ནི་ནོ་ལེཇ་ཆགས་བསྡད་རེད། ནོ་ལེཇ་ཆགས་བསྡད་ག་རེ། འདི་ག་ནང་ག་རེ། ང་ཚོ་ཡོན་ཏན། ད་ཡོན་ཏན་ལ་ག་ལབ་པ་རེད་ཟེར་ན། ཡོན་ཏན་ཟེར་ན་སྐབས་དེ་ལ་ག་རེ་ད་ང་ཚོ་དཔེར་ན་educated person། ཨེ་ཇུ་ཀེ་ཤན་འོ་འདི་བྱས་ན་འགྲིག་གོ་ད། ཨེ་ཇུ་ཀེ་ཤན་ཟེར་ན་ག་རེ། ཡིན་གཅིག་མིན་གཅིག་ཨེ་ཇུ་ཀེ་ཤན་དང་ནོ་ལེཇ་གཉིས་ཁྱད་པར་ག་རེ་རེད། དཔེར་ན་ང་ཚོ་སློབ་དེབ་ནང་ཅིག་ག་རེ་ཅིག་སྒྲུང་དང་ག་རེ་ན་ཀློག་དེབ་ཞིག་གསུངས་ནས་ང་ཚོ་གི་ཡང་ཅིག་ཡོན་ཏན་རག་ཡ་དང་འདི་གཅིག་པུ་ཅིག་ཁོ་རང་འདི་གཅིག་པུ་ཙམ་ཅིག་མ་གཏོགས་གཞན་ག་རེ་ཕྱིའི་ཤེས་བྱ་དང་འདི་ཚོ་ང་ཚོ་ཡོན་ཏན་ཅི་མེད་མཁན་དེ་འདྲ་ཡོད་ར། འོ་འདི་ཚོ་ལ་ག་རེ་ཨེ་ཇུ་ཀེ་ཤན་དུ་འདི་ནི་བྱ་འདི་ག་རེ་འདི་ཡང་ཏོག་ཙམ་ཁྱབ་ཆུང་བ་བྱས། ནོ་ལེཇ་ཟེར་ནི་ག་རེ་སོ་སོའི་རྣམ་དཔྱོད་བེད་སྤྱོད་བཏང་ནས་ཨ་ནི་འདིའི་ཡོན་ཏན་དུ་ག་རེ་ཅིག་ཁོ་རང་ཤེས་བྱ་ཡོན་ཏན་གསར་བ་ཤེས་ཡ་དང་སོ་སོའི་ཅིག་རྩལ་འདོན་དཔེར་ན་ཚན་རིག་པ་དེ་ཚོ་ག་རེ་ང་ཚོ་knowledgeable person ལབ་ར། Educated person དང་ག་རེ་knowledgeable ཁོ་རང་འོ་འདི་གཉིས་ཁྱད་པར་ཡོད་ར། འོ་འདི་ན་དེ་ཤེས་བྱ་དང་ཡོན་ཏན། ཤེས་ཡོན། ད་བཀྲག་མདངས་ལ་བརྟེན་ཏེ་འདི་ལོ་ཟེར་ག་ལབ་པ་རེད། དཔེར་ན་ང་ཚོ་བཀྲག་བཀྲག་ལབ་ན་ག་རེ། ང་ཚོ་མི་དེ་དཔེ་བཀྲག་པོ་ཞེ་པོ་ཅིག་འདུག་ལབ་ཡ། ཅི་ལྟར་བཀྲག་དང་འོད་དང་འདི་ཚང་མ་གཅིག་པ་རེད། བཀྲག་བྱས་འོད་བྱས། འདི་ལས་མདངས་མདངས་ཟེར་ན་ག་རེ། དཔེ་མི་དེ་ཁམས་དྭངས་པོ་ཞེ་པོ་འདུག་ལབ་ཡ། མདངས་མདངས་ཟེར་ན་ག་ལབ་པ་རེད། ཅི་ལྟར་བཀྲག་མདངས་ཟེར་ན་ང་ཚོ་ཨིན་ཇི་སྐད་ལ་ག་ལབ་འདུག་ང་ཚོ། Brightness ལབ་ཡ། Brightness or ང་ཚོ་glittering ལབ་ཡ། Glitter, glitter, brightness. ད་འདི་ག་ཚོད་ག་རེ། བཀྲག་མདངས་ཟེར་ན་གཅིག་པ་རེད། ད་བཀྲག་མདངས། བཀྲག་མདངས་ཨིན་ཇི་ཡི་ག་རེ་brightness དང་glitter། Brightness ཟེར་ན་ཁོའི་འོད་མདངས། འོད་མདངས་ལའང་ག་རེ་དཔེར་ན་ང་ཚོ་གློག་ཅིག་གློག་དེ་ཁོ་རང་ག་རེ་འཇིགས་པ་དེ་ཚོ་མ་ཆོག་མདངས་ཆོག་ཆེན་པོ་ཟ་གློག་དེ་ག་རེ་ཉི་མ་དཀྱིལ་འགྲོ་དུས་གློག་ཁོ་རང་སུབ་འགྲོ་གི་འདུག་བྱས་ཙང་ཉི་མ་དེ་ག་རེ་brightness ཆེ་ཡོད་ར། འོ་དེ་ལ་བཀྲག་མདངས། དེ་ནས་ཉི་མའི་བཀྲག་མདངས་ཀྱི་དབང་གིས་ག་རེ་ཨ་ནི་གློག་གི་ཨ་ནི་འོད་ཀྱི་གཟི་བརྗིད་དེ་མར་མནན་པ་རེད། འོ་དཔེར་ན་ང་ཚོ་འདི་བྱས་ཡོད་ར། བཀྲག་མདངས་ཟེར་ན་brightness, glitter ཡོད་ར། དཔེར་ན་ང་ཚོ་ཤེས་ཡོན་བཀྲག་མདངས། མིའི་རྒྱུད་ལ་ཤེས་བྱ་ཡོན་ཏན། ཨ་ནི་བཀྲག་མདངས་དེ་ག་རེ་མིའི་རྒྱུད་ལ་ཤེས་བྱ་ཡོན་ཏན་གྱི་ད་ང་ཚོ་རླབས་དེ་ལབ་དགོས་རེད། ཤེས་བྱ་ཡོན་ཏན་གྱི་ག་རེ་ཟེར་ན་ཡོན་ཏན་དེ་ཁོ་ལ་ཕུན་སུམ་ཚོགས་པ། དཔེར་ན་འོད་དེ་མ་སོང་ན་ཁོའི་རྒྱུད་ལ་ང་ཚོ་ཤེས་བྱ་ཡོན་ཏན་ཡོད། ང་ཚོ་མིའི་རྒྱུད་ལ་ག་རེ་ཡོད་ཚད་མེད་ཚང་མ་ལྡན་ཡོད་ན་བསམ་པ་ལ་མི་དེ་རང་བཞིན་ངོས་ནས་གཟི་བརྗིད་ཆེན་པོ་ཆགས་ཡ་དང་། ཨ་ནི་མི་ཚང་མ་ཡི་གཅིག་ཁོ་རང་ག་རེ་བསྟོད་ར་བཏང་ཡ་གི་གཞི་དང་ཨ་ནི་འདི་འདྲ་ཆགས་འགྲོ་གི་ར། འོ་དེ་ཚོ་ག་རེ་བཀྲག་མདངས་ནང་བེད་སྤྱོད་བཏང་ར། ཤེས་བྱ་ཡོན་ཏན་དེ་ཨ་ནི་བཀྲག་མདངས། ང་ཚོའི་རྒྱུད་ལ་ཤེས་བྱ་ཡོན་ཏན་དེ་ག་རེ་ག་ཚད་ཅིག་ཁོ་རང་རྒྱུད་ལ་ལྡན་པ་ཡོད་པའི་ག་རེ་ལྡན་པ་ཡིན་ན་ཡང་ཨ་ནི་ག་རེ་ག་ལ་བ་རེ་ཕུན་སུམ་ཚོགས་པ་གང་འདྲ་ཞིག་ཡོད་ཀྱང་། བྱས་ཙང་ང་ཚོའི་རྒྱུད་ལ་ཤེས་བྱ་ཡོན་ཏན་ཕུན་སུམ་ཚོགས་པ་ག་ཚད་ཅིག་ཡོད་ན་ཡང་སྡུག་ཡིན་དང་སྨན་ཡིན་རྒྱུ་ནི་ངོ་ཤེས་མ་རེད། ཤེས་པ་དཀའ། ཤེས་པ་དཀའ་ཟེར་ན་ག་རེ་ཁ་སང་འོང་དེ། ཁ་སང་ང་ཚོ་དེ་ཀ་དེ་བོ་ཀ་ཀ་བཀའ་སློབ་ཀྱི་བཀའ་དང་རྡོ་ཀ་ཀ་གཉིས་དེ་འགྲོ་ཡིན་པ། བྱས་ཙང་རྡོ་ཀ་ཀ་དེ་ང་ཚོ་དཀའ་ལས་ཁག་པོ་རེད་ལས་དེ་ར། བྱས་ཙང་འོ་དེ་ག་ལ་བ་རེད། ད་ནི་དེ་ཁོ་རེ་བརྗོད་པ་གཉིས་དེ་ག་ལ་བ་རེད། རྩ་བའི་སྡོང་པོ་དེ་ཡ་རབས། ཨ་མ་དེ་དེ་རྩ་བའི་སྡོང་པོ་དེ་ཡ་རབས་ཀྱི་གཞི་ཟིན་མ་ཐུབ་ན་ག་ལ་བ་རེད། ཨ་ནི་ཁྱོད་ལ་གི་ཤེས་བྱ་ཡོན་ཏན་དང་། ཨ་ནི་འཇོན་ཐང་དང་མཁས་བཙུན་བཟང་གསུམ། དེ་འདྲ་ལ་སོགས་པ་བཀྲག་མདངས་ཕུན་སུམ་ཚོགས་པ་རྒྱུད་ལ་ཡོན་ཏན་ག་ཚོད་ག་ཚོད་ཡོད་པ་ཡིན་ན་ཡང་། ཨ་ནི་སྡུག་ཡིན་དང་སྨན་ཡིན་རྒྱུ་ནི་ངོ་ཤེས་མ་རེད། ཨ་ནི་ག་རེ་མཚམས་མཚམས་ག་རེ་ཨ་ནི་ང་ཚོའི་རྒྱུད་ལ་དཔེར་ན་མིའི་རྒྱུད་ལ་ཅིག་ཡ་རབས་བཟང་སྤྱོད་དང་ལྷག་བསམ་དེ་མེད་པ་ཡིན་ན། ཨ་ནི་མིའི་རྒྱུད་ལ་ཤེས་བྱ་ཡོན་ཏན་ག་ཚོད་ཡོད་པ་ཡིན་ན་མིའི་བརྩི་མཐོང་མ་སྤྲད་ཡ་དང་། ཨ་ནི་མིའི་མགོ་པའི་ཕྱག་ལས་རྒྱག་ཡ་དང་ཨ་ནི་མིའི་སྨྱོན་པ་ལྟ་སྟངས་དང་། མིའི་བེད་སྤྱོད་སྡུག་ཅག་ལྟ་སྟངས་དང་དེ་ཚང་མ་འདིའི་སྒོ་ནས་ཡོང་གི་ར། གཙོ་བོ་རྒྱུད་ལ་ཡ་རབས་བཟང་སྤྱོད་དེ་མེད་པའི་རྟགས་འོ་དེ་རེད། ག་རེ་ང་ཚོ་བརྗོད་པ་གཉིས་དེ་གི་དོན་དག་དེ། ད་འདི་མ་ག་ལེ་དུ་མ་རབས་ཤུགས་ཆེ་བའི་ཚོད་ཀྱིས་མིའི་སྤྱི་ཚོགས་ནང་ཁོད་མ་སྙོམས་པ། བྱས་ཙང་མ་རབས་ཤུགས་ཆེ་དབང་གིས་ད་ཁོད་མ་སྙོམས་པ་ཟེར་ཅི་ད་ག་རེ། ང་ཚོ་ཁོད་མ་སྙོམས་པ་ཟེར་ན། འོ་ཁ་ནོར་ཁོ་སོ་ཁོད། ཁོད་མ་སྙོམས་པ་ཟེར་ནས་ཨིན་ཇི་ཡིན་ན་ང་ཚོ་ག་རེ་ཨིན་པས་ཅི་ད་ནི་སྙོམས་པ་སྙོམས་པ་ཟེར་བཏང་སྙོམས་ལབ་ཡ། ང་ཚོ་བཏང་སྙོམས་ཟེར་ནས་ག་རེ་བེ་ལེན་སི་འགྲོ་ཏག་ཏག་འགྲོ་ལབ་ཡ། ད་ཁོད་མ་སྙོམས་པ་ཟེར་ང་ཚོ་ཨིམ་བེ་ལེན་སི་ལབ་ཡ། ཨིན་ཇི་ནི་ག་རེ། ཨིམ་བེ་ལེན་སི། བྱས་ཙང་འོ་འདི་ལབ་པ་ད་ཁོད་མ་སྙོམས་པ་འདི་སྐབས་སུ་ག་ལབ་པ་རེད། མ་རབས་ཤུགས་ཆེ་བའི་ཚོད་ཀྱིས་མིའི་སྤྱི་ཚོགས་ནང་ཁོད་མ་སྙོམས་པ། བྱས་ཙང་ག་རེ། དཔེར་ན་ང་ཚོ་གི་ལ་ཅིག་མིའི་གི་ལ་ཅིག་ཁ་སང་འདི་ག་རེ་ཡ་རབས་དང་མ་རབས་གཉིས་ལྡོག་ཕྱོགས་ར། མིའི་སྤྱི་ཚོགས་ལ་ག་རེ་མ་རབས་འདི་ག་ཚོད་མོ་ག་ཚོད་ཅིག་ཁོ་རང་ཤུགས་ཆེན་པོ་ཡོད་པ་ཡིན་ན་ཡང་ལབ་ར། ཚོད་ཀྱིས་མིའི་སྤྱི་ཚོགས་ལ་ཁོད་མ་སྙོམས་པ། བྱས་ཙང་མིའི་གི་ལ་ག་རེ་མ་རབས་ཅིག་དཔེར་ན་མི་འདི་ལ་ག་རེ། ཡ་རབས་བཟང་སྤྱོད་ཅི་ཡང་མེད་མ་རབས་རྐྱང་རྐྱང་བྱེད་དེ་ངེས་བྱས་ན། ཨ་ནི་ང་ཚོ་མིའི་སྤྱི་ཚོགས་ནང་བསྡད་པ་ན་ཡང་ག་རེ། མིའི་སྤྱི་ཚོགས་ང་ཚོ་ག་རེ་ཞི་བདེ་ཚང་མ་དཀྲུག་བཞག་ར་དགོས། ག་རེ་ཟེར་ན་ཁོས་ཅིག་ཡ་ར་རྙོག་དྲ་བཤད། ཨ་ནི་ཁོས་ཟིང་འཁྲུག་བསླངས། དཔེར་ན་ང་ཚོ་གྲྭ་ཚང་ལ་ཆ་མཚོན་ན་ག་རེ། གྲྭ་ཚང་ལ་ཇི་ལྟར་ནས་ཁོ་རང་ག་རེ་མི་ཁོ་རང་ཕལ་ཆེར་ཡག་པོ་ཡོད་ཟེར་ནས་བསྟན་བཤིག་ཁ་ཤས་ཡིན་ག་རེ། དཔེར་ན་ང་ཚོ་མི་ཅིག་གྲྭ་ཚང་གི་ཁྲིམས་སྒྲིག་ལ་ཡག་པོ་མ་འཁྱེར་མཁན། འོ་འདི་ཚོ་ག་རེ་བྱེད་དགོས་རེད། ཨ་ནི་ང་ཚོ་གྲྭ་ཚང་ལ་ཞི་བདེ་ཚང་མ་དཀྲུག་ཡ། ཨ་ནི་སྒྲིག་འཛུགས་གསར་པ་བཟོ་དགོས་ཡ་ཚང་མ་འདི་ཡིས་བཟོ་དགོས་ར། འོ་འདི་ན་འོ་འདི་ལབ་པ་རེད། སྤྱི་ཚོགས་ནང་ཁོད་མ་སྙོམས་པ། སྤྱི་ཚོགས་ནང་ཁོད་མ་སྙོམས་པ་ཟེར་ན་ག་རེ་ང་ཚོ་ཨིམ་བེ་ལེན་སི། ག་རེ་བེ་ལེན་སི་ཚང་མ་འཁྲུག་འགྲོ་གི་རེད་ལབ་པ་ར། འོ་འདི་ལབ་པ་རེད། སྤྱི་ཚོགས་ནང་ག་རེ་མ་རབས་འདི་ཡོད་པ་ཡིན་ན་ག་རེ་སྤྱི་ཚོགས་ནང་བེ་ལེན་སི་ཚང་མ་ང་ཚོ་འཁྲུག་འགྲོ་གི་རེད། ནི་ལྷིང་འཇགས་མེད་པ་ཡོང་གི་རེད། ད་འདི་སྐབས་སུ་ག་རེ་ལྷིང་འཇགས། ང་ཚོ་ལྷིང་འཇགས་ལབ་ན་ག་ལབ་རེད། ལྷིང་འཇགས་ཟེར་ན་ང་ཚོ་ཞི་འཇམ་པོ། ཞི་འཇམ་པོ་ལབ་ར། ལྷིང་འཇགས་ཟེར་ན་ང་ཚོ་ཨིན་ཇི་ལ་ག་ལབ་རེད། ང་ཚོ་པི་སི་ཕུལ་ལབ་ཡ། པི་སི་ཕུལ། ལྷིང་འཇགས་ཟེར་ན་ག་རེ་སྤྱིར་བཏང་ནས་ལྷིང་ལྷིང་། ལྷིང་ཟེར་ན་ག་རེ་ང་ཚོ་ལྷིང་ངེ་ལབ་ཡ། དཔེར་ན་ང་ཚོ་ཁྱུ་ཅིག་ག་རེ། རྒྱུག་ཆུ་དང་དེ་ཚོ་མ་ཁོ་རང་ག་རེ་ཅིག་ང་ཚོ་ཁོ་རང་འབབ་ས་མ་དུ་མ་འབབ་འགྲོ་དུས་ཙམ་པ་ག་རེ། ཁ་ཤས་རྒྱུག་ཆུ་པས་ཡ་ཅིག་ཁོ་རང་ལྷོད་ལྷོད་ངང་ནས་ལྷོད་ལྷོད་ངང་ནས་མར་འགྲོ་ཅིག་དང་འོ་དེ་འཇམ་ཐིང་ཐིང་ལབ་པ་རེད། ལྷིང་ཟེར་ན་ག་རེ་འཇམ་ཐིང་ངེ་ལབ་པ་ར། འཇགས། འོ་འཇགས་ག་ས་འཇགས་ཟེར་ན་དེ་འདི་སྐབས་སུ་ག་རེ། ང་ཚོ་དུས་ད་ལྟ་བ་དེང་དང་འཇགས་ཟེར་ན་ག་རེ། འཇགས་པ། བཅག་པ། ཉར་བ། འོ་དེ་ཚང་མ་དོན་དག་གཅིག་པ་རེད། འཇགས་པ་ཟེར་ན་ག་རེ་སེམས་ལ་ཉར་བ་འགྲོ་ཅིག་བཅག་པ་ལ་ཡང་ང་ཚོ་སྒོ་བཅག་ལ་ས་བསྡད་པ། འོ་དེ་ལྷིང་འཇགས། ལྷིང་འཇགས་ཟེར་ན་ག་རེ་ཨ་ནི། འཇམ་ཐིང་ཐིང་ངང་ནས་ག་རེ་ང་ཚོ་ཅིག་རྒྱུད་ལ་ཅིག་སེམས་ལ་འཇགས་པ་ཟེར་ན་ག་རེ་ལྷིང་འཇགས་ཟེར་འོ་དེ་ལབ་ར། དེ་ལ་ག་རེ་པི་སི་ཕུལ་ལབ་ར། པི་སི་ཕུལ་ང་ཚོ་ཞི་འཇམ་པོ་ལྷོད་ལྷོད་ངང་ནས་ལབ་ར། ལྷིང་འཇགས་མེད་པ་ཡོང་གི་ཡོད་པ་རེད། བྱས་ཙང་། དཔེར་ན་ང་ཚོ་གྲྭ་ཚང་ལ་ཆ་མཚོན་ན་ག་རེ། གྲྭ་ཚང་ལ་ཅིག་བསྟན་བཤིག་བྱེད་མཁན་ཁ་ཤས་ཤིག་ཡོད་ན། ཨ་ནི་བའི་རྒྱུགས་ལ་དང་ཁམས་ཚན་རྒན་དང་ཨ་ནི་སྒྲིག་འཛུགས་ལྟ་མཁན་ལ་སོགས་པ་ཚོ་ག་རེ་ཕེ་རེ་རྐྱང་རྐྱང་རྒྱབ། ཨ་ནི་གཅིག་གཅིག་འགྲིག་མི་འདུག་གཉིས་གཉིས་འགྲིག་མི་འདུག་ང་ཚོ་སྒྲིག་འཛུགས་གསར་པ་བཟོས་པ་ཚང་མ་ཁོ་ཚོས་ལྟ་ནས་བཟོས་ཀྱི་ར། འོ་འདི་ལབ་པ་ད། མདོར་བསྡུས་ན་ག་རེ་མ་རབས་ཤུགས་ཆེ་བའི་མིའི་སྤྱི་ཚོགས་ནང་ཡོད་པ་ཡིན་ན། འདི་ལ་བརྟེན་ནས་ག་རེ། ང་ཚོ་ཁོད་མ་སྙོམས་པ་རེད། ཨ་ནི་ལྷིང་འཇགས་དཀྲུག་ཡ་རེད། ཁོད་མ་སྙོམས་ཨིམ་བེ་ལེན་སི་ཆགས་འགྲོ་གི་རེད། ཨ་ནི་ལྷིང་འཇགས་ཟེར་ན་པི་སི་ཕུལ་ཡང་མེད་པ་ཆགས་འགྲོ་གི་རེད་ལབ་ར། ལྷིང་འཇགས་མེད་པ་ཡོང་གི་ཡོད་པ་རེད། ཡ་རབས་ལག་ལེན་ལ་འགེལ་རྒྱུ་ཁག་པོ་ཡིན་ན་ཡང་། བྱས་ཙང་སྤྱིར་བཏང་ནས་ང་ཚོ་ག་རེ་སྡུག་ག་རིགས་དང་ཡག་ག་རིགས་བྱས་ནས་ག་རེ། སྡུག་ག་རིགས་དང་ག་ཚད་ང་ཚོ་སྐྱེ་བ་ཐོག་མ་ཐོག་མ་ག་རེ་ན། ང་ཚོའི་རྒྱུད་ལ་སྦྱར་བསྡད་ཡོད་ར། སྦྱར་བསྡད་ཡོད་སོང་ཙང་ག་རེ། དཔེར་ན་ང་ཚོ་ཅིག་ལྕགས་མོ་ཁ་ཅོ་ང་ཚོ་ངང་ངམ་ཤུགས་ཀྱིས་ངང་ནས་རྒྱུད་ལ་སྐྱེས་ཡོང་ཡ་ཅིག་ད་ཡ་རབས་ཟེར་ནས་ཡག་ག་རིགས་དེ་ག་རེ། ཡག་ག་རིགས་དེ་ཡང་ང་ཚོ་དཀའ་ལས་ལོ་ནས་ལོ་བསྟུད་ནས། ལོ་ནས་ལོ་བསྟུད་ནས་དཀའ་ལས་ཤུགས་རྒྱག་དགོས་ར། འོ་དེ་ཚོ་ག་རེ། ཡ་རབས་དེ་ཁོ་རང་ག་རེ་ཅིག་རྒྱུད་ལ་ཅིག་ལག་ལེན་སྐྱེལ་ལ་ཤིན་ཏུ་ཁག་པོ་ཡོད་རེད། ཡིན་ན་ཡང་ལབ་ར། ཡ་རབས་ལག་ལེན་ལ། བྱས་ཙང་ལག་ལེན་ཟེར་ན་ག་རེ་ང་ཚོ་དེ། ཡ་རབས་དེ་ནས་ལག་ལེན་ཟེར་ག་རེ། ལག་ལེན་ཟེར་ན་ང་ཚོ་པྲེག་ཊི་ཀལ་ལབ་ཡ། ཨིན་ཇི་སྐད་ནས་ག་རེ་པྲེག་ཊི་ཀལ། ཨིན་ཇི་སྐད་ང་ཚོ་པྲེག་ཊི་ཀལ་ལབ་ཡ། ཡ་རབས་ཡ་རབས་ཟེར་ན་ཁ་སང་ག་རེ་ཁ་སང་ང་ཚོ་ཨིན་ཇི་ལ་བྲིས་ཡིན་པ། ཡ་རབས་ཟེར་ན་ནོ་བེལ་ལབ་ཡ། ནོ་བེལ་ལི་ང་ཚོ་ག་རེ་པྲེག་ཊི་ཀལ། ཅི་ནས་སོ་སོ་ཅིག་ག་རེ་ནོ་བེལ་ལི་པྲེག་ཊི་ཀལ་ལེན་ཡ་ལ་ག་རེ་འགེལ་རྒྱུ་ལས་ཟེར་ན་ག་རེ། འོ་ག་རེ་མ་འགེལ་ལ་འགེལ། འོ་ག་རེ་མ་འགེལ་ལ་འགེལ་ཟེར་ནས། ང་ཚོ་སྐྱེལ་བ། དང་མི་དེ་ག་རེ། ང་ཚོ་ཧེང་ཨོན། ཧེང་ཨོན་ལབ་ཡ། ཨིན་ཇི་ནི་ག་རེ། ཧེང་ཨོན་ནི་ལབ་རེད། ནི་ག་རེ། ད་ང་ཚོ་བར་ཊན་ནི་ལ་འགྲིག་ར། བར་ཊན་ཟེར་ག་རེ་རྡོག་ཁྲེས། དཔེར་ན་ང་ཚོ་འགེལ་འགེལ། འགེལ་རྒྱུ་ལབ་ཡ་ད་འདི་ག་ཚོ་ག་རེ། འགེལ་རྒྱུ་ཟེར་ནི་ག་རེ་ད་ལྟ་ཚིག་ད། ད་མོང་པ་དང་ག་རེ་བསྡད་པ་ལ་ང་ཚོ་ཅི་ད་ནི་ཁོ་ལ་ཉེས་ཆད་བཀལ་སོང་ཉེས་ཆད་བཀལ་སོང་ལབ་ཡ། འོ་ཀ་ལ་བཀལ། འོ་ཀ་ལ་བཀལ་དང་འོ་ག་རེ་མ་འགེལ་ལ་འགེལ་གཉིས་ཀའི་དོན་དག་གཅིག་པ་རེད་ད། དཔེར་ན་འགེལ་རྒྱུ། ག་རེ་ཁོ་ལ་ཉེས་ཆད་བཀལ་བ། ཉེས་ཆད་བཀལ་བ་ཟེར་ན་ཁོ་རང་ག་རེ། ཉེས་ཆད་དེ་ཁོ་རང་ཧེང་ཨོན་ཆགས་སོང་ཟེར་ན་ཁོ་རང་ག་རེ། དེ་ག་ཐག་ནས་ག་རེ་བཏགས་ནས་བསྡད་ཡ་དང་ཨ་ནི་ཁོ་ལ་ཅིག་ཁོ་ལ་ཅིག་ག་རེ་ཁོ་ལ་ཅིག་ ཉེས་ཆད་དང་དེ་ཚོ་སྤྲད་པ་དེ་ལབ་པ་ར། བ་དན་ཟེར་ན་ང་ཚོ་སྤྱིར་བཏང་ནས་ག་རེ། བ་དན་ཟེར་ན་རྡོག་ཁྲེས་དང་དེ་ནི་ལབ་པ་ར། ད་འདི་སྐབས་སུ་ག་རེ། བ་དན་ཟེར་ན་ཨ་ནི་ཁོ་རང་ཉེས་ཆད་བཀལ་བ་དང་དེ་ལབ་པ་ར། ཡ་རབས་ལག་ལེན་ལ་འགེལ་རྒྱུ། ང་ཚོ་ཡ་རབས་བཟང་སྤྱོད་དེ་ཨ་ནི་པྲེག་ཊི་ཀལ་བྱེད་ཡ་ལ་ག་རེ་ཟེར་ན། ཨ་ནི་ང་ཚོ་རྡོག་ཁྲེས་ཆེན་པོ་ཅིག་བ་དན་ང་ཚོ་ག་རེ་བ་དན་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ར། དཔེར་ན་ང་ཚོ་རྡོག་ཁྲེས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཁག་པོ་ཡིན་ན་རྡོག་ཁྲེས་ཆེན་པོ། བྱས་ཙང་རྡོག་ཁྲེས་ཆེན་པོ་ཅིག་ཆགས་བསྡད་ཡོད་རེད་ལབ་པ་རེད། རྡོག་ཁྲེས་ཆེན་པོ་ཆགས་ན་ཡང་ལབ་པ་ར། ཡིན་ན་ཡང་། དེ་ངེས་པར་དུ་མི་ཡི་སྲོག་དང་འདྲ་བར་བལྟ་དགོས། བྱས་ཙང་དེ། དེ་ལ་ག་རེ་ཡ་རབས་དེ་ལབ་པ་ར། ཡ་རབས་དེ། ངེས་པར་དུ་ང་ཚོ་ག་རེ་མི་ཡི་སྲོག་དང་འདྲ་བར་བལྟ་དགོས། བྱས་ཙང་ཡ་རབས་དེ་ཨ་མ་དེ་དེ་ང་ཚོ་ཡ་རབས་དེ་ཡ། ཡ་རབས་དེ་ག་རེ་མི་ཡི་སྲོག་འགྲོ། མི་ཡི་སྲོག་འགྲོ་ག་རེ་མི་ཡི་ག་རེ་ད་སྲོག་ཟེར་ན། ང་ཚོ་སྲོག་འགྲོ་སྲོག་འགྲོ་ལབ་ནས་འགྲིག་ར། སྲོག་དང་རྣམ་ཤེས་དང་དེ་གི་ག་རེ། དཔེར་ན་ག་རེ། མི་ཡི་གི་ལ་ཅིག་ག་རེ་རྣམ་ཤེས་དང་སྲོག་དེ་མེད་པ་ཡིན་ན་ག་རེ། མི་ཅིག་ཁོ་རང་ད་མི་ཁོ་རང་ཆགས་མ་ར། ག་རེ་རོ་ཆགས་འགྲོ་ར། ཁོ་རང་ག་རེ་ནུས་མེད་ཆགས་འགྲོ་ར། འོ་འདི་ནང་བཞིན་ཆགས་འགྲོ་ར། དེ་ངེས་པར་དུ་མིའི་སྲོག་དང་འདྲ་བར་བལྟ་དགོས། བྱས་ཙང་ཡ་རབས་དེ། ཡ་རབས་དེ་ལབ་པ་ར། ཡ་རབས་བཟང་སྤྱོད་དེ་ངེས་པར་དུ་ཨ་ནི་མིའི་སྲོག་ནང་བཞིན་རྩ་ཆེན་པོ་བྱས་ནས་བལྟ་དགོས་རེད། བྱས་ཙང་བལྟ་དགོས། བྱས་ཙང་སྲོག་དང་འདྲ་བར་བལྟ་དགོས་ཟེར་ན་ག་རེ། ཡ་རབས་དེ་སྲོག་དང་འདྲ་བ། སྲོག་དང་འདྲ་བོ་རུ་བལྟ་དགོས་རེད་ལབ་པ་ར། ཟུར་ནས་སྲོག་པ་རེད། བལྟ་དགོས་ཡོད་མ་རེད། སྲོག་དང་འདྲ་བོ་རུ་ལབ་དེ་ག་རེ། ང་ཚོས་སྲོག་འདྲ་བོ་བརྩིས་ནས་ཨ་ནི་བལྟ་དགོས་རེད། བྱས་ཙང་ལྟ་ད་འདི་ག་ཚོ་བལྟ་དགོས་ཟེར་ན་ག་རེ། ང་ཚོ་བོ་ལ་ད་ད། ཁ་སང་ང་ཚོ་དུས་གསུམ་གྱི་ཡ། ཨ་ནི་ལ་ད་ད་ད། དེ་ལྟར་ནི་ཁ་སང་དུས་གསུམ་དང་དེ་ཚོ་མང་ཆེ་ཉི་མ་འཛིན་གྲྭ་གསུམ་པ་ནས་ཁོ་རང་ཁྲིད་ཚར་ར། ད་དེ་ག་རེ་ཁྱོད་ཚོ་དྲན་གསོ་བྱེད་དང་ངས་འགྲིག་གི་ཡ། འདི་ག་རེ་དང་པོ་དེ་དུས་མ་འོངས་པ། ད་ལྟ་བ། འདས་པ། སྐུལ་ཚིག་འོ་འདི་ཆགས་བསྡད་ར། ལྟ་དགོས་ཟེར་ད་འདི་སྐབས་སུ་ཁོ་རང་མ་འོངས་པ་མ་འོངས་པ་རྒྱག་གི་ད་བྱས་ཙང་། དེ་ངེས་པར་དུ་མིའི་སྲོག་དང་འདྲ་བ། མིའི་སྲོག་དང་འདྲ་བོ་རུ་ཡིན་པ་ལྟ་དགོས་རེད། བྱས་ཙང་ལྟ་དགོས་རེད་ལབ་ད་ང་ཚོ་དེ་དུས་མ་འོངས་པ་བེད་སྤྱོད་བཏང་ད། དུས་ད་ལྟ་བ་ལ་ག་རེ་ལ་ད་དེ་ལྟ། ད་ནང་ང་ལྟ་བཞིན་ཡོད། ཨ་ནི་ཁྱོད་རང་དཔེ་ལྟ་དགོས་རེད་ད། ཨ་ནི་ཁྱོད་རང་དེ་འདྲ་དེ་འདྲ་ཡག་ག་རེ་སང་ཉིན་ནས་དེ་འདྲ་ལྟ་དགོས་ད། ལྟ་ལྟ་རྒྱག་དགོས་ད་ཟེར་འོ་དེ་རེད། ད་ལྟ་བ་ལ་ག་རེ་ཨ་ནི་ང་ལྟ་བཞིན་ཡོད། ད་ནི་ང་ཚོ་སློབ་སྦྱོང་ལྟ་བཞིན་ཡོད། ཨ་ནི་མིག་གིས་ལྟ་བཞིན་ཡོད་ལབ་ཡ། འོ་དེ་ལ་ད་ད་ལྟ་བ་བྱས། འོ་ལ་ལྟ་ས་བལྟས། ད་ང་ཚོ་མིག་གིས་དཔེ་ཁ་སང་ང་ལྟ་ཚར་ཡིན། བལྟས་ཚར་ཡིན་ལབ་ཡ། ང་ཚོ་འདི་ཚང་སྐད་ལ་ག་རེ་ང་ཚོ་ལྟ་ཚར་ཡིན། ཁ་སང་དཔེ་ལྟ་ཚར་ཡིན་ལབ་ཡ། དངོས་གནས་ཀྱི་ཡིག་ལ་ག་རེ་བལྟས་ཚར་ཡིན་ཟེར་འབྲི་འབྲི་དགོས་ར། ཁ་སང་ང་ལྟད་མོ་བལྟས། བྱས་ཙང་ག་རེ། བོ་ལ་ལྟ་ས་བལྟས་ནས་བལྟས་ཚར་ཡིན། ནི་དེ་ལ་ད་ལྟ་ཏོ་སོ་ལྟོས་དེ་ག་རེ་སྐུལ་ཚིག་ཁྱོད་རང་དཔེ་ད་ལྟ་རང་དཔེ་ལྟོས་ཤིག་ལབ་ཡ། འོ་དེ་ལ་ཁོ་རང་གི་དུས་གསུམ་གྱི་ཁོ་རང་ཁྱད་པར་དེ་དེ་རེད། འདི་བ་ལ་ག་རེ། དབང་པོ་ཡན་ལག་གཞན་དག་ལ་སྐྱོན་མེད་ན་ཡང་། བྱས་ཙང་ག་རེ། ཡ་རབས་དེ། ཡ་རབས་བཟང་སྤྱོད་དེ་ག་རེ་མིའི་སྲོག་འགྲོ་ཨ་ནི་ང་ཚོ་ལྟ་དགོས་རེད་ཟེར་བརྩི་དགོས་རེད། དེ་བརྩིས་ནས་ག་རེ། ཨ་ནི་ང་ཚོ་ཅིག་མིའི་དཔེར་ན་སྲོག་དེ་ཁོ་རང་ག་རེ། རྣམ་ཤེས་དང་དེ་ཚོ་མིའི་ཅིག་ཁོ་རང་གཟུགས་པོ་ནང་ལ་ཡོད་པ་བྱས། འདི་ག་ལ་ག་རེ་དབང་པོ་ཡན་ལག་གཞན་དག་ཨ་ནི་འདི་ན་ང་ཚོ་དབང་པོ་ཡན་ལག་ནི་རྐང་ལག་གཉིས་ཡོད་རེད། ལག་པ་གཉིས་ཡོད་རེད། མིག་དང་སྣ་ཁུང་ཁ་ལ་སོགས་པ་འདི་དག་མང་པོ་ཞེ་ཅིག་ཡོད་རེད། དབང་པོ་ཡན་ལག་གཞན་དག་ལ་སྐྱོན་མེད་ན་ཡང་འདི་ཚོ་དབང་པོ་ཡན་ལག་དང་འདི་ཚོ་ག་རེ་འདི་ཚོ་ཐང་ཐང་ཡོད་ན་ཡང་ལབ་པ་ར། སྐྱོན་མེད་ན་ཡང་། སྲོག་དང་བྲལ་ན་རོ་ཡིན་པ་རེད། བྱས་ཙང་སྲོག་དང་བྲལ་ན་ག་རེ་ནི་ཁོ་རོ་ཡིན་པ་རེད། འདི་དང་ག་རེ། གཅིག་པ་གཅིག་རྐྱང་ང་ཚོ་དཔེ་ག་རེ་དོན་འདི་ནང་བཞིན་ག་རེ། དཔེར་ན། ང་ཚོ་ཅིག་ཤིང་སྡོང་ཆེན་པོ་ཞེ་པོ་ཅིག་ཡོད་ཆགས་ཤིང་། དཔེར་ན་ཨམ་ཤིང་སྡོང་པོ་ཅིག་ཡོད། ཨམ་ཤིང་སྡོང་པོ་ཆེན་པོ་ཞེ་པོ་ཅིག་ཡོད་ཆགས་སོང་། ཆགས་ཤིང་ནི་ག་རེ་ཁོའི་རྩ་བ་དང་ང་ཚོ་སྡོང་པོ་དང་རྩ་བ་ཅིག་ཡོད་ར། དེ་གི་ཚང་མ་འབུ་ཡིས་ཟ། ཨ་ནི་ཁོ་ལ་ཆར་པ་མང་དྲགས་ཚང་མ་ཁ་ཤས་རུལ་དུས་ན། ཨ་ནི་ཁོ་ལ་ཅིག་ཡལ་ག་ཕུན་སུམ་ཚོགས་པ་དང་ལོ་མ་དང་། ཨ་ནི་ཁོ་ལ་ཨམ་གི་འབྲས་བུ་དེ་ཚོ་ལྟ་གི་རེད་པས་ཟེར་ན་རྩ་བ་ཉིད་ལྟ་ཡག་པོ་ཡོད་མ་ར། དཔེར་ན་ང་ཚོ་སྡོད་ས་ཕྱི་ལོགས་ལ་ཤིང་ཐུང་དང་། ཤིང་ཁ་ཤས་ཅིག་བ་ལ་སྡོང་པོ་ཅིག་སྐམ་ཟེར་ན་ག་རེ། ཡལ་ག་ཚང་མ་ཁོ་རང་འབུ་གྲོག་མ་ཟ་ཡ་དང་། ལོ་མ་ཚང་མ་མ་སྐྱེ་ཡ་དང་། ཨ་ནི་ཐ་ན་ག་རེ་འབྲས་བུ་ཡན་ཅིག་མ་ལྟ་ཡ་དེ་འདི་ནས་ཡོང་ད། བྱས་ཙང་ག་རེ། ཨམ་དེ་དེ་ཡལ་ག་དང་འབྲས་བུ་ཕུན་སུམ་ཚོགས་པ་ལྟ་ཡ་ལ། ཨམ་དེ་དེ་ངེས་པར་དུ་ག་རེ་དགོས་རེད། སྡོང་པོ་དེ་སྡོང་པོའམ་རྩ་བ་དེ་ངེས་པར་དུ་བརྟན་པོ་ཅིག་དང་འདི་ཡག་པོ་ཅིག་དགོས་རེད་ལབ་ར། འོ་དེ་རེད། ག་རེ་དབང་པོ་ཡན་ལག་གཞན་དག་སྐྱོན་མེད་ན་ཡང་སྲོག་དང་བྲལ་ན་རོ་ཡིན་པ་རེད། སྲོག་དང་མ་བྲལ་ན་ག་རེ་ཟེར་ན། མི་ཐང་ཐང་མེད་ན་ཡང་ད་དུང་གསོན་པོའི་གྲལ་དུ་ཚུད་ཐུབ་ཀྱི་རེད། བྱས་ཙང་སྲོག་དང་མ་བྲལ་ན། དཔེར་ན་ང་ཚོ་ག་རེ། ང་ཚོ་ད་ནི་སྲོག་དང་ལྡན་བསྡད་ཡོད་ར། ང་ཚོ་སྲོག་དང་ལྡན་པའི་རྒྱུ་མཚན་ག་རེ། ང་ཚོ་དབུགས་གཏོང་ལེན་བྱེད་ཡ་དང་། ང་ཚོ་འགུལ་སྐྱོད་བྱེད་ཡ་དང་འདི་གི་ཚང་མ་ག་རེ་སྲོག་ཡོད་པའི་བཀའ་དྲིན་གྱིས་རེད། སྲོག་དང་དབུགས་དང་འདི་གི་ཚང་མ་ག་རེ། རྣམ་ཤེས་དང་འདི་གི་ཚང་མ་ག་རེ། ང་ཚོ་ད་དོན་དག་གཅིག་པ་འགྲོ་རེད། ཁོ་རང་ཆ་བཞག་ནས་འགྲིག་གི་རེད་ད། འོ་འདི་ཆགས་བསྡད་ཡོད་ར། དཔེར་ན་ང་ཚོ་ག་རེ། སྲོག་དང་ང་ཚོའི་རྒྱུད་ལ་ད་ནི་སྲོག་ཅིག་ཡོད་པ་ཡིན་ན་ག་རེ། ཨ་ནི། སྲོག་ཅིག་ཡོད་པ་ཡིན་ན་མི་ཐང་ཐང་མེད་ན་ཡང་ད་དུང་གསོན་པོའི་གྲལ་དུ་ཚུད་ཐུབ་ཀྱི་རེད། བྱས་ཙང་ག་རེ། ང་ཚོའི་རྒྱུད་ལ་སྲོག་ཅིག་ཡོད་པ་ཡིན་ན་མི་ཐང་ཐང་མེད་ན་ཡང་ང་ཚོ་ཡང་མིན་ག་རེ་དབང་པོ་སྐྱོན་ཅན། ཡང་མིན་ན་ག་རེ་ཨམ་ཅོག་མ་གོ་ཡ་དང་ཨ་ནི་ང་ཚོ་ལག་པ་གཉིས་མེད་པ་རྐང་པ་མེད་ན་ཡང་ད་དུང་མི་ག་རེ་གྲལ་ལ་ག་རེ། ང་ཚོ་ཚུད་ཐུབ་ཀྱི་འདུག་དཔེར་ན་ང་ཚོ་དེང་སང་ག་རེ། ང་ཚོ་ད་ན་ཉེ་ཆར་ད་ན་ཨོ་ལིམ་པིག་རྩེ་རོགས་ཡོད་ར། དེ་རིང་ཉིན་ཚར་སོང་ནས་ཨོ་ལིམ་པིག་ཨོ་ལིམ་པིག་ཚར་སོང་ན་ཁོ་རང་ཚོ་ག་རེ། ཨོ་ལིམ་པིག་འདི་ད་ག་ཚོད་མང་ཆེ་ག་རེ་མི་ཐང་ཐང་ཡོད་རྒྱུ་དང་འདི་ཚོ་ལ་ཁོ་རང་ག་རེ། ཁོ་རང་ཆ་བཞག་ནས་ཨོ་ལིམ་པིག་འདི་རྩེ་གོ་ར། དེ་རྗེས་ལ་ག་རེ་ཁོ་ཚོ་ཡང་དབང་པོ་སྐྱོན་ཅན་ལ་པེ་ར་ལིམ་པིག་ལེན་བྱེད། དབང་པོ་སྐྱོན་ཅན་གྱི་ཆེད་དུ་ཡང་ཁོ་རང་ཚོ་ཅིག་དེ་ཨོ་ལིམ་པིག་རྩེད་འགྲན་གྱི་དང་འོ་འདི་ཅིག་རྩེ་རེད། འོ་འདི་སྐབས་སུ་ག་རེ་བྱས་ཙང་མི་ཚང་མ་ག་རེ་དབང་པོ་སྐྱོན་ཅན་དང་དབང་པོ་ཐང་ཐང་མེད་རྐྱང་རྐྱང་རེད། འོ་དེ་ཚོ་དབང་པོ་ཐང་ཐང་མེད་ན་ཡང་ད་དུང་ཁོ་ཚོ་ག་རེ་སྲོག་གཅོད་ཡོད་དེ་ར། སྲོག་གཅོད་ཡོད་དེ་ན་ག་རེ་མིའི་གྲས་ལ་ཁོ་རང་ཚུད་ཐུབ་ར། འོ་དེ་ཚོ་ད་ཁོ་རེ་ཁོ་ཚོ་ལ་མིའི་རིན་ཐང་ཅིག་བཞག་ནས་བྱས་ཙང་མིའི་རིན་ཐང་བཏང་མ་ཐུབ་ག་རེ་སྲོག་ཡོད་མེད་ལ་རག་ལས་ར། སྲོག་གཅོད་ཡོད་པ་ནི་མིའི་རིན་ཐང་ཡོད་རེད། སྲོག་གཅོད་མེད་པ་ནི་ཁོ་རང་ག་རེ་མིའི་རིན་ཐང་ཁོ་རང་ཆག་མ་བི་རུ་རེད། འོ་འདི་ལབ་ར། སྲོག་དང་མ་བྲལ་ན། ང་ཚོའི་རྒྱུད་ལ་སྲོག་ཅིག་མེད་པ་ཡིན་ན། ཨ་ནི་སོ་སོ་ག་རེ་མིག་ཐང་ཐང་མེད་ན་ཡང་ཨ་ནི་ད་དུང་ག་རེ། ཨ་ནི་གསོན་པོའི་གྲལ་དུ་ཨ་ནི་ཚུད་ཐུབ་ཀྱི་རེད། བྱས་ཙང་ང་ཚོ་ག་རེ་སྲོག་དང་མ་བྲལ་ཟེར་ན་སྲོག་དང་ལྡན་ན། ཨ་ནི་མིག་ཐང་ཐང་ག་རེ་མེད་ན་ཡང་ཨ་ནི་ད་དུང་ང་ཚོ་ག་རེ་མི་གསོན་པོ། གསོན་པོ་ཟེར་ན་ག་རེ། ང་ཚོ་ཤི་བ་དང་གསོན་པོ་ལ་ནི་ཤི་གསོན་འདུག་ཡ། གཅིག་ག་རེ་གཅིག་ཤི་བ་རེད། ཨ་ནི་གཅིག་ག་རེ་གསོན། ཤི་གསོན་འདུག་ཡ། གཅིག་ག་རེ་ང་ཚོ་ཤི་བ་ཆགས་བསྡད་པས་གཅིག་གསོན་པོ། འདི་གཉིས་ག་རེ་ལྡོག་ཕྱོགས་ར། ཤི་བ་གསོན་པོ། བྱས་ཙང་ང་ཚོ་གསོན་པོའི་གྲལ་དུ་ག་རེ་ཨ་ནི་ཚུད་ཐུབ་ཀྱི་རེད། འོ། དེ་ག་རེ། འོ་ང་ཚོ་དེ་ད་དེ་རིང་ག་རེ། ང་ཚོ་ད་སང་ཉིན་ཁོ་རང་ལྟོས་མ་ཐུབ་མི་འདུག་དེ་རིང་ཕྱེད་ཀ་ལ་སོང་མ་འགྲོ་ཟེར། འདི་དེ་རིང་ག་རེ། དེ་རིང་ང་ཚོ་ག་རེ། བརྗོད་བྱ་དེ་ནས་ག་རེ་བསྟན་བཞག་ད་རང་ང་ཚོ་དཔེ་དང་དཔེ་ཅན་གཉིས་ཁྱོད་རང་ཚོ་ཉར་དགོས་ག་རེ། ག་རེ་ང་ཚོའི་རྒྱུད་ལ་ཅིག་མིའི་རྒྱུད་ལ་ཡ་རབས་བཟང་སྤྱོད་དང་ཨ་ནི་འདི་ཚོ་ག་རེ། ཡ་རབས་བཟང་སྤྱོད་འཇོན་ཐང་ཤེས་བྱ་ཡོན་ཏན་དེ་ཚོ་དཔེ་ཅན་བཞག་དཔེ་ལ་ག་རེ་སྡོང་པོ་དང་ཡལ་ག་འབྲས་བུ་ཕུན་སུམ་ཚོགས་པ་དེ་འོ་དེ་ཉོ་དགོས་རྒྱུ་མཚན་གཙོ་དེ་རིང་འོ་འདི་ཆགས་ཡོད། ནང་ལས་ཁྱོད་ཚོ་ག་རེ་བྱེད་ཤོག་ལབ་ན། དེ་འདྲ་ང་ཚོ་དེ། དུས། ད་ནི་གཙོ་བོ་དུས་ད་ལྟ་བ་བྱེད་ཡོད། སློབ་བྱེད། འཇོག་བྱེད། ལེན་བྱེད། འདོད་བྱེད། བརྗེད། འོ་འདི་ག་རེ་ནང་ལས། ནང་ལས་ཟེར་ག་རེ་བརྗོད་པ་བཟོས་ཤོག་བརྗོད་པ་ཟེར་ག་རེ་ཚིག་གྲུབ་རེད་ཡ། སེན་ཊེན་སི། ག་རེ་ཟེར་སློབ། འཇོག་ལེན། འདོད། བརྗེད། ག་ཚོད་འདུག་བཞི་ལྔ། འོ་འདི་ག་རེ་ཚིག་གྲུབ་རེད། འདི་ཚིག་གྲུབ་ཁོ་རང་ག་རེ་འདི་ནས་རྒྱས་པ་བྱུང་ན་དུས་གསུམ་ལྔ་པ་ཅིག་ཚིག་གྲུབ་ཡོད། ལ། སློབ། ལ། སློབ་ཤིག་དེ་ག་ཚོད་འདུག་ལྔ་འདུག་འོ་ལྔ་པ་དུས་གསུམ་ལྔ་པ་ཅིག་དུས་བཞི་ཀ་ག་ཚོད་ད་ཚིག་གྲུབ་བརྗོད་པ། འོ་དེ་རེ་རེ། འོ་དེ་རིང་ང་ཚོ་ནང་ལས་དེ།